ཡེས་གནམ་གྲུ་ནང་ལ། ཨ་ནི་བཀྲ་ཤིས་ང་རང་གཉིས་གནམ་གྲུ་ནང་ལ་first time མཉམ་དུ་travel བྱེད་ར། travel བྱེད་ར། ཨ་ནི་བཀྲ་ཤིས་ལ་ང་གཅིག་ལས་ཡོད། कश्मीर में बहुत ठंड है, बहुत ठंड है। और ये रहा, ये डल लेक है और यहाँ पे बहुत सारा वो है हाउस बोटिंग। ཚང་མ་ལ་good morning། ད་རིང་ད་ལྟ་ཆུ་ཚོད་ག་ཚོད་ཞིག་ལབ་ན་ཞོགས་ཀའི་ཆུ་ཚོད་3པ་རེད་ཤག་ར། ད་ང་ཚོ་ཡར་ལངས་ཁྲུས་རྒྱབ་མགྱོགས་མགྱོགས་པེག་ད་དང་པོ་བྱེད་ས་ཡིན་ར། ད་ནང་ལ་ཀེབ་ཆུ་ཚོད་4པ་སླེབས་ཡོད་རེད་ཡ། ཨ་ནི་ང་ཚོ་བྲེལ་རེད། ཀེབ་ཆུ་ཚོད་4པ་སླེབས། ང་ཚོ་ཨེར་པོར་ལ་ཆུ་ཚོད་5 5་ཕྱེད་ཀ་ལ་སླེབས་ཡོད་རེད་ར། 5 5་ཕྱེད་ཀ་སླེབས་ཡོད་རེད། ངེད་རང་ཚོ་ཨེར་པོར་ལ་སླེབས་ར། དུས་འགོ་རང་ཚོ་ལ། བཀྲ་ཤིས་ལགས། ལོ། ང་ཚོ་ག་པར་སླེབས་རེད། ནག་ཆུ་ནང་སླེབས་རེད། ནག་ཆུ། ད་ལྟ་ཨེར་པོར་ལ་སླེབས་ཡིན་ར། ང་ཚོ་ལ་གེ་བཞག་ས་ཡིན་ར། ད་ང་ཚོ། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ང་ཚོ་དེ་ད་ང་ཚོ་བོ་ཌིང་པཱས་དེ་ར། བོ་ཌིང་པཱས་དེ་ཡིན་ད་ང་ཚོ་དངོས་གནས་ཁོ་རང་web check in བྱེད་ས་ར། ཨ་ནི་web check in བྱེད་ས་དུས་ཙམ་པ་ལ་ཨ་ནི་བོ་ཌིང་པཱས་ད་རང་རེད་ཤག་ཨ་ནི་ང་ཚོ་ད་ལྟ་ང་ཚོ་gate number་43ལ་འགྲོ་འདུག་ཨ་ད་ལྟ་དེ་ལ་gate number དེའི་སའིཌ་དེ་ལ་མང་པོ་འདུག་ར། ཨ་ནི་ web check in བྱེད་ས་ར། ཡེས་གནམ་གྲུ་ནང་ལ། ཨ་ནི་བཀྲ་ཤིས་ང་རང་གཉིས་གནམ་གྲུ་ནང་ལ་first time མཉམ་དུ་travel བྱེད་ར། travel བྱེད་ར། ཨ་ནི་བཀྲ་ཤིས་ལ་ང་གཅིག་ལས། བཱས་ནང་ད་ཡིན་ར། མཚམས་མཚམས་ཡང་གནམ་གྲུ་ནང་ལ་སྐྱོ་གི་ཡོད་ད་ཡང་། So be ready. དངོས་གནས་ལས་ང་མཚམས་མཚམས་སྐྱོ་གི་ཡོད་ད་གནམ་གྲུ་ནང་ལས། ཨོ། ད་ད་ལྟ་ང་ཚོ་gate number་43ལ་སྒུག་སྡོད་ཡོད། བཀྲ་ཤིས་ང་རང་སྒུག་སྡོད་ཡོད་ར། ཨ་ནི་ང་ཚོ་flight ticket flight ཆུ་ཚོད་message ང་ཚོ་flight ཆུ་ཚོད་6དང་ཕྱེད་ཀ་རེད་ར། ང་ཚོ་ད་ཞོགས་ཀའི་ཆུ་ཚོད་3པ་ལ་ལངས་ཡིན་པ་གྲ་སྒྲིག་བྱས། ཨ་ནི་འདི་གཉིད་ཡོད་འཕྲོ་དེ་ཞིག་ང་ཁྱོད་གཉིད་འཕྲོ་དེ། ཨ་བཀྲ་ཤིས། ཝེ། གཉིད་འཕྲོ་དེ། གཉིད་འཕྲོ་འདུག་ལ། ཕ་གི་སླེབས་ད་ར་ང་ཚོ། དངོས་གནས་ང་ཚོ་ཕ་གི་འགྲོ་ཡ་གི་reason ག་རེ་ལབ་ན་ང་ཚོ་ང་རང་ལས་ཀ་བྱེད་ཡོད་ར་ཕ་གི་ལ། འོ་འདི་ད་ཉི་མ་ཕྱེད་ཀ་འགོར་སྲིད་ར། ཉི་མ་ཕྱེད་ཀ་ད་འགོར་སྲིད་རེད། ཨ་ནི་ང་ཚོ་ཕ་གི་སླེབས་པ་ད་ཕ་གི་ལ་ག་རེ་room ད་ཚང་མ་book བྱེད་ཚར་རེད་ཡ། ཨ་ནི་ང་excited རེད། ཕ་གི་ལ་ང་ཚོ་fresh up བྱེད། ང་རང་ལས་ཀ་དེ་བྱེད་ག་འགྲོ་ཡ་ར། ཨ་ནི་ང་ཚོ་ཉི་མ་ཉིན་གུང་རྒྱབ་ལ། ཉིན་གུང་རྒྱབ་ལ་ང་ཚོ་འཆམ་ག་རེ་རེད། ངེད་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ང་ཚོ་ཆུ་ཚོད་1ཆ་ཅིག་ལ་ཧོ་ལི་རེད། དེ་ལ་མ་རེད། འདི་ཕ་གི་ལ་འདའ་ར་ང་ཚོ་ཆུ་ཚོད་1དང་ཆ་ཕྱིན་གྱི་རེད། མ་གཅིག་ཆ་རེ་གཉིས་ཕྱིན་གྱི་རེད་ཕ་གི་ལ། གཅིག་དང་ཆ་ཕྱིན་གྱི། ངེད་རང་ཚོ་ལས་ལས་ཆེ་གོ། ཤྲི་ན་གར་ཨེར་པོར་ཆུ་ཚོད་8དང་ཕྱེད་ཀ་སླེབས་ཚར་སོང་ར། ཨ་ནི་ད་ལྟ་ཁོང་ཚོ་གིས་ང་ཚོ་ལ་ག་རེ་rapid test བྱེད་བཅུག་རེད་ཤག་ར། rapid test བྱེད་རེད་ཤག་ཀོ་བིད་ག་ཅི། ཨ་ནི་ང་ཚོ་fully vaccinated ཡིན་ནའི་ད་ད་འདོད་བྱེད་བཅུག་ཡིན་ཟེར་རེད། འོ་འདི་ལའིན་སྒུག་དུས། ཚོ་ཀོ་བིད་ཊེ་སི་ཊི་བྱེད་ཁ་མ་སོང་། ལག་པ་ལ་འདི་རྒྱག་སྟེ། ཉི་མ་ང་ཚོ་འདི་ར་ང་ཚོ་fully vaccinated ར་ནི་ང་ཚོ་ཀོ་བིད་ཊེ་སི་ཊི་བྱེད་མི་འདུག་ར། གཞན་པ་ཊེ་སི་ཊི་བྱེད་ག་ད་མི་འདུག་ར། དུས་ཚོད་ཡོད་དགོས་ར། ལའིན་ཨེ་ནི་མང་པོ་འདུག་ར། འོ་འདི། ཁྱོད་ལག་པ་སྟོན་ལག་ང་ཚོ་ག་རི་ཌ་རའི་ཝར་སྒུག་བསྡད་ཡོད་རེད། बस में टैक्सी में? हाँ जी, नहीं, नहीं, है। ओके। དེ་ཟུར་དུ་མིས་ཊར་ཨེན་ཌ་མིས་སི། ང་ཚོ་ཇོ་ང་ཚོ་གུ་གུ་གཉིས་ཐང་ཆད་ཡིན་གི་ད། ང་ལ་ནེཊ་དཔེ་མི་འདུག་ཡ། ང་ལ་ནེཊ་མི་འདུག། བཀྲ་ཤིས་མི་འདུག་ཨོ་བཀྲ་ཤིས། ཌ་རའི་ཝར་སླེབས་སོང་། ང་ཚོ་འགྲོ་ཡ་ཡིན། ཤྲི་ན་གར། འོད་གྲང་མོ་འདུག་དེ་ལ་ག་ཚོད་འདུག་མའི་ནས་ག་རེད་དེ། 0་0་ཌིག་རི་རེད། ཨ་མ་འོད་གྲང་མོ་འདུག་ང་ཚོ་ཨེར་པོར་ནས་རུམ་ལ་འགྲོ་དུས། ར་བཀྲ་ཤིས། གྲང་མོ་ཡོད་དུ་ར། གྲང་མོ་ཡོད་དུ་ར་ཁོ་ནོ། 0་ལས་མའི་ནས་ 0། མའི་ནས་ག་ལ་མོ་མའི་ནས་ག་འགྲོ་གི་ཤ་ད་ལ་གནམ་གཤིས། ད་ང་ཚོ་ཊེག་སི་ནང་འགྲོ་དུས། Actually, I am working same this company since 20 years. Oh, okay. Yeah. ཨོ་ཁེ། ད་ང་ཚོ་དེ་ཤྲི་ན་གར་སླེབས་ར། ད་ང་ཚོ་ད་རིང་ད་ལྟ་ཧའུ་སི་བོཊ་ལ་བསྡད་ཡ་རེད་ཡ། རེད། ཨ་ཅག་ལགས་སྐྱུག་ཟ་ཨ་ནི། ཨ་ཅག་ལགས་ནད་པ་རེད་ཤག་ད། མོ་ཊ་ནང་སླེབས་ར་ཨ་ནི་མོ་ཊ་ནང་འོང་དེ་དུས་སྐྱུག་གི་འདུག་ཡ། ནི་ད་ལྟ་ང་ཚོ་ཤི་ཀ་ར་འདི་བོཊ་ཆུང་ཆུང་དེ་ལ་འགྲོ། དེ་ནས་ཕར་ཧའུ་སི་བོཊ་ལ་འགྲོ། ཨ་ནི་རྗེས་ནས་སྟོན་འོང་ཚང་མ། फोटो ले लो। आराम से सिलेक्ट। ལ། ཁོ་ང་ཚོའི་གྲུ་གཟིངས་ཀྱི་བཏང་མཁན་དེ་རེད། ཨ་ནི། ད་ང་ཚོ་འགྲོ་ཡ་རེད་ཤག Little cold, little cold. Yes, too much. ཡོད་གྲང་མོ་འདུག་ར། ཁོས་ད་ཡ་ལི་ཊལ་ཀོལ་ལེ། ང་ཚོ་གྲང་ད་བར་བྱས་ཙང་། ནི། འདི་གྲང་མོ་འདུག་དེ་ལ་ང་ཚོ་ད་ལྟ་ཧའུ་སི་བོཊ་ལ་བསྡད་རེད་ཡ། ཧའུ་སི་བོཊ་ལ་ན་ག་འདྲ་རེད་ངས་རང་ཚོ་ལ་སྟོན་འོང་ཡ། ཧའི། ཨ་ལ་ལ། ཤེས་ཏོ་གེ། ཁོ་ཨེ་འདྲ་བཞིན་གློད་ནས་བཞག་ས་ཡ། ང་ཚོ་ཞེད་ཀྱི། ད་འདི་ལ་ཤི་ཀ་ར་རའིཌ་ལབ་རེད་ད། བོཊ་འགྲོ་ཤི་ད་འོ་འདི་ལ་མིང་ཤི་ཀ་ར་རའིཌ་ལབ་ལ། ང་ད་འོད་སྐྱུག་སྐྱུག་སི། གནམ་གྲུ་ནང་ལ་སྐྱུག་སོང་། ག་རི་ནང་ལ་སྐྱུག་སོང་ད། བད་ཁོ་ར་ཕི་རི་ལོ་ཌར་རེད་ཤི། བད་ཏུར་ཏུར་ལ་ནི་ཡ། སྐྱུག་བས་ཅང་། ང་ཚོ་དེ་ནས་ཡ་མོ་ཊ་དེ་ཕར་བཞག་དེ་ཚུར་ལེན་པ། ད་དེ་ནས་ཡ་ང་ཚོ་ང་རང་ཚོ་ནི་ག་ར་འདི་ལ་འགྲོ་གྲུ་གཟིངས་འགྲོ་རེད། དེ་ནས་ནི་ནང་པ་འགྲོ། གསུང་གི་ཡོད་མི་འདུག་གི་ཚང་མ་སྨུག་པ་རེད། Real, Papa. Oh my God. अच्छा परवाह क्यों है? ऐसे है तो नहीं वाले क्या? ཞོགས་ཀས་ཆུ་ཚོད་ག་ཚོད་རེད། ཝོས་རེད་ར། 11་ནི་ཡ་ཏིས་གནམ་ཏིས་ཡག་པོ་ཆགས་ལ་སི་ཡ། ད་ལྟ་གྲང་མོ་གྲང་མོ་ར་འོ་དི། སྨུག་པ་སྨུག་པ་རྐྱང་རྐྱང་བེད་འཁོར་དེ་ཞུ་ར་ནི། 12་ཟེར་ལ་ང་ད་མགོ་སྐོར་སུ་ཡོད། ཁྱོད་ཡ་རྒྱག་རེ་སྐྱུག་ར་འོ་དེ་ཅིག་ད། ཁྱོད་ཁ་ཆེམ་དེ། ལམ་ཁ་ཡག་པོ་འདུག་ནི། Welcome to Srinagar. अभी हम लोग यहाँ पे एक जा रहे हैं ना, हाउस बोट। क्या नाम है? And Al Jazeera. हाँ। Very good house boat you are. Oh, thank you. बहुत अच्छा है। Thank you. Young Al Jazeera. Young Al Jazeera ལ་འགྲོ། Young Al Jazeera. Young Al Jazeera. Young Al Jazeera ལ་འགྲོ་རེད། House boat. འདི་ནང་ལ་བསྒྲགས་འདུག་སྙིང་རྗེ་ལ། ཅིག་ཀུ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 ་འགྲོ་དེ་ཤི། ये सारा बतख है, बतख। हाँ, बतख। ལགས་སོ་ང་ཚོ་ཧའུ་སི་བོཊ། ད་ཤི་ང་རང་གི་རུམ་སླེབས་ར། ང་ད་མགོ་ཡུ་ཟུག་རྒྱག་སེ་འདྲ་གྲང་མོ་འདུག་ད་ང་ཚོ་རུམ་ཧི་ཊར་བཏང་ཡ་རེད་ཤི་ར། ཧི་ཊར་བཏང་ཡ་རེད་ཤག་ཨ་ནི་འོ་འདི་རྗེས་ལ་ང་ཚོ་ག་རེ་རེད། ང་ཚོ་ཁོང་ཚོ་གི་བྲེག་ཕ་སི་ཊི་འོ་ནི་རེ་སི་ཊི་བྱེད་ལ་ཟེར། ཨ་ནི་ང་ཚོ་ང་རང་ཚོ་ལས་ཀ་བྱེད་ར་འོ་འདི་ཕ་གི་འགྲོ་ཡ་རེད། དང་པོ་འོ་འདི་མེན་དོན་དག་འོ་འདི་དོན་དག་སླེབས་ར་འོ་འདི་འགྲོ་ཡ་རེད། ཨ་ནི་འདི་ནེག་སི་ངེད་རང་ཚོ་ལ་ང་ཚོ་ག་རེ་རེད། ཤི་ཀ་ར་རའིཌ་རེད། ཤི་ཀ་ར། ངེད་རང་ཚོ་སྟོན་གོ་ཤི་ཀ་ར་རའིཌ་ག་རེ་ཡིན་པས། ཤི་ཀ་ར་རའིཌ་ནང་ག་རེ་ག་རེ་ཡོད་མེད་འོ་འདི་སྟོན་གོ་བཀྲ་ཤིས་ང་རང་ཡིན། ད་ནང་དུ་འདི་ཤི་ཀ་ར་རའིཌ་ད་མ་ར། ད་ནང་ཚོ་མཚོ་འདི་པར་ཕྱིན་ནས་འགྲོ་འདུག་ར། ཕ་གི་ལས་ཀ་འདུག་ར་ར། འོ་འདི་འགྲོ་ཡིན། ཁོ་ཇི་སིང་གེ་དེ་ཤི། གནམ་གཤིས་དེ་ཁ་ལོ་རེད། ཡག་པོ་བྱས་གཞན་པ་ད་ཞོགས་ཀས་ད་འོད་སྨུག་པ་སྨུག་པ་ར། ཉ་ཇི་དེ་ཤི་ཉ་ཉ། मछली पकड़ रहा है, मछली, मछली। कश्मीर में बहुत ठंड है, बहुत ठंड है। ठंड बहुत ज़्यादा है, उससे ज़्यादा है कि लोग बहुत अच्छे हैं यहाँ पे। हाँ, यहाँ पे लोग बहुत अच्छे से बात करते हैं। इतने अच्छे से welcome किया घर पे। और ना, आप ज़रूर मत भूलना, पोस्टपेड सिम लेके आना है। यहाँ पे प्रीपेड नहीं चलता है, वो हमें पता नहीं था। हाँ, तो इसलिए आप लोगों को पोस्टपेड सिम ही चलेगा यहाँ पे। हाँ, तो और हाउस बोट में अगर रहना है तो यहाँ के लोग बहुत अच्छा है और इतना अच्छा से welcome किया और सर्विस बहुत अच्छा है यहाँ का। ये रहा, ये डल लेक है और यहाँ पे बहुत सारा वो है हाउस बोटिंग, अलग अलग नाम के हैं। ये जो यंग अलजीरा है, ये हमारा हाउस बोट है और बगल में है आज़ाद पैलेस, बहुत सारे हैं यहाँ पे।